ད་འདི་རྟེན་གྱི་སྟོབས་དེ་ལ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཟེར། འོ་ད་སྐད་ཆ་དེ་ཡིན་ད། སྐྱབས་སུ་མཆིའོ་ཟེར་དུས་ཡིད་ཆེས་བྱེད་པའི་དོན་དག་རེད། སྐྱབས་སུ་མཆིའོ་ཟེར་ཡང་དེ་ལ་ཡང་ད་ང་ཚོ་ཕྱོགས་བསྡུ་ཞུས་ཚར་ཡིན་པ། སྐད་ཆ་རྙིང་པ་ཡིན་པ། གོ་རྒྱུ་གཉིས། གོ་རྒྱུ་གཅིག་དེ་ག་རེ་ཟེར་ན་ངས་ཕར་རེ་བ་བཅོལ་བའི་དོན་དག་རེད། ང་སྐྱབས་འཇུག་ཞུ་ཡ་ཡོད། ང་རེ་བ་ཞུ་ཡ་ཡོད་ཟེར་སྐད་ཆ་དེ་བྱས། གོ་རྒྱུ་གཅིག་ག་རེ་ཟེར་ན་ང་ཡིད་ཆེས་ཡོད་བྱས་ནས། འོ་ད་སྐྱབས་སུ་མཆིའོ་ཟེར་དུས་ང་ཡིད་ཆེས་ཡོད། ང་བླ་མ་ལ་ཡིད་ཆེས་ཡོད། སངས་རྒྱས་ལ་ཡིད་ཆེས་ཡོད། ཆོས་ལ་ཡིད་ཆེས་ཡོད། དགེ་འདུན་ལ་ཡིད་ཆེས་ཡོད་ཟེར་གྱི་འདུག་ག། ད་བླ་མ་ལ་ཡིད་ཆེས་ཡོད་ཟེར་ཡང་དེ་བླ་མ་དེ་ཡང་སྲིད་ངོས་འཛིན་བྱས་ཤོག་གི་སྤྲུལ་པའི་སྐུ་རེད་ཟེར་ཡང་བླ་མ་ཟེར་གཅིག་ཡོད་རེད་པ། དེ་ཟེར་གྱི་ཡོད་མ་རེད། བླ་མ་ཟེར་ཡ་དེ་སོ་སོ་དཔེ་ཆ་ཁྲིད་དེ་ནས་ཆོས་བཤད་དེ་ནས་དགེ་རྒན་དེ་ལ་ཡ་བླ་མ་ཟེར། ང་ཚོ་དཔེ་ཆ་ནང་ནས་བཤད་དེ་ཡང་བླ་མ་དེ་ང་ཚོ་ནམ་རྒྱུན་ཡོངས་གྲགས་དབང་དུ་སྤྱི་ཚོགས་སྒང་ལ་ཡ་ཐོབ་གོ་ས་བྱས་བྱས་རྐུབ་བཀྱག་བྱས་བྱས་གཅིག་གཅིག་གི་ཡང་སྲིད་རེད། གཉིས་གཉིས་ཀྱི་ཡང་སྲིད་རེད། སྤྲུལ་པའི་སྐུ་རེད་ཟེར་ཡ་ཞོར་བ་དེ་ཟེར་གྱི་ཡོད་མ་རེད་ད། དེ་ང་ཚོ་དཔེ་ཆ་ནང་ཡོད་མ་རེད། དེ་ཟེར་གྱི་ཡོད་མ་རེད། དེ་མི་ལ་སྤྲུལ་སྐུ་ཟེར། བླ་མ་ཟེར་ཡ་དེ་སོ་སོས་ཆོས་འབྲེལ་བཏང་ཤེས་ཀྱོག། དཔེ་ཆ་ཁྲིད་མྱོང་ཡོད་དེ་ཀྱོག། ཆོས་ཞུ་མྱོང་ཡོད་དེ་ཀྱོག། དབང་ཞུ་མྱོང་ཡོད་དེ་ཀྱོག། སྡོམ་པ་ཞུ་མྱོང་ཡོད་དེ་ཀྱོག། འོ་དེ་ཚོའི་གྲས་ཀྱི་དོན་དུ་ཨ་ནི་སོ་སོའི་བླ་མ་བྱས་བྱས་ད་དེ་བྱེད་དགོས་རེད་པ། བླ་མ་ཟེར་དུས་ཆོས་ཚིགས་བཅད་བཞི་ཡན་ཆད་ཀྱི་ཕན་ཚུན་གཅིག་བླ་སློབ་ཀྱི་དམ་ཚིག་དང་འབྲེལ་བའི་སྟེང་ནས་ཆོས་ཚིགས་བཅད་བཞི་ཡན་ཆད་ཀྱི་འབྲེལ་བཏང་ཤེས་ཅིག་ལ་ཡ་བླ་མ་བྱས་ནས་འོ་ད་ཐུགས་སུ་ལ་ཁྱོད་རེད། ཆོས་མང་པོ་དགོས་མ་རེད། ཚིགས་བཅད་བཞི་ཡན་ཆད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་ཀུན། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འོ་དེ་འདྲའི་ཚིགས་བཅད་བཞི་ཡན་ཆད་ཀྱི་འབྲེལ་བ་ཕར་ཚུར་བཏང་ཤེས་ཅིག་ལ་ཡང་བླ་མ་ཟེར། སོ་སོའི་ངོས་ནས་བླ་མ་བསྟེན་འདོད་ཡོད་པ་བྱས། ཕ་གིའི་དགེ་ཕྲུག་ལ་ཉར་འདོད་ཡོད་པ་བྱས། དེ་གཉིས་ཀྱི་བསམ་བློ་གཉིས་ཀ་ཚང་པའི་སྟེང་ནས། ཨ་ནི་ཆོས་ཚིགས་བཅད་བཞི་ཡན་ཆད་ཀྱི་འབྲེལ་བ་བཏང་ཤེས་ཅིག་ལ་ཆོས་འབྲེལ་བཏང་ཤེས་ཅིག་ལ་བླ་མ་ཟེར་ནས་འོ་དེ་ཟེར། ཡང་སྲིད་ངོས་འཛིན་བྱས་ཤེས་ཡིན་ནའི་འདྲ་མེད་ནའི་འདྲ་དེ་ང་ཚོ་འབྲེལ་བ་ཟེར་མཁན་ཡོད་མ་རེད། དེ་འདྲ་དེ་འདྲ་ཞིག་རེད། ད་རེས་འདི་བླ་མ་ལ་སྐྱབས་སུ་མཆིའོ་ཟེར་ན་བླ་མ་ཟེར་དེ་སོ་སོའི་ཆོས་འབྲེལ་སྟོབས་དེ་འཇོག་གི་དགེ་རྒན་དེ་ལ་ཡང་འོ་དེ་བླ་མ་ཟེར། སྤྱི་ཚོགས་ལ་སྐད་གྲགས་ཡོད་ནའི་འདྲ་སྐད་གྲགས་མེད་ནའི་འདྲ་གང་ལྟར་སོ་སོས་སྡོམ་པ་ཞུ་མྱོང་ཡོད་མགྱོགས་སུ་འདྲ་ད། དབང་ཞུ་མྱོང་ཡོད་མགྱོགས་སུ་འདྲ་ད། ཨ་མདོ་བ་དཔེ་ཁྲིད་ཞུ་མྱོང་ཡོད་མགྱོགས་སུ་འདྲ་ད། ད་དེ་ཡིན་གཅིག་མིན་གཅིག་གི་ཆོས་ཁྲིད་དགོས་མ་ད། བོད་ཡིག་གི་སུ་འདྲ་ད་རྒྱ་ཡིག་གི་སུ་འདྲ་ད་ཨང་རྩིས་ཀྱི་སུ་འདྲ་ཁྲིད་ཤེས་ནས་ལས་དེའི་དགེ་རྒན་རེད། བླ་མ་ལ་ཡིན་གཅིག་མིན་གཅིག་གི་གྲྭ་པ་དགོས་མ་རེད། ཡིན་གཅིག་མིན་གཅིག་གི་ཨ་ནེ་དགོས་མ་རེད་ད། མི་ནག་ཡིན་ནའི་ལས་སོ་སོའི་བླ་མ་ཆགས། སོ་སོའི་དགེ་རྒན་ཆགས་རེད། གང་ལྟར་ཡོན་ཏན་བསླབ་མཁན་དེ་ལ་ཡང་བླ་མ་ཟེར། ད་རེས་ང་ཚོ་དཔེ་ཆ་ནང་ནས་བཤད་ཤོད་དུས་བ་དེ་རེད། ནང་ལོགས་ཀླད་པའི་ནང་ལ་ཡང་ཅ་ལག་བསླབ་སྡོད་མཁན། ནང་བསམ་བློའི་ནང་ལ་ཡང་འཛུགས་སྐྲུན་བྱེད་སྡོད་མཁན། བསམ་བློ་བཟོ་བཅོས་བཏང་སྡོད་མཁན། བསམ་བློའི་ནང་ལ་ཡང་འཕེལ་རྒྱས་བཏང་སྡོད་མཁན་གྱི་དེ་འདྲས་ཀྱི་དགེ་རྒན་དེ་ལ་ཡང་བླ་མ་ཟེར། ད་ང་ཚོ་དེ་ཟེར་དེ་ག་རེད། བླ་མ་ལ་སྐྱབས་སུ་མཆིའོ་ཞེས་སོ་སོའི་དགེ་རྒན་དེ་བྱས། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ད་འདི་རྟེན་གྱི་སྟོབས་དེ་ཡིན་ད། སྐྱབས་འགྲོ་དེ་དང་སེམས་བསྐྱེད་དེ་བྱས། སྐྱབས་འགྲོ་སེམས་བསྐྱེད་གཉིས་པོ་དེ་བྱས། ད་ང་ཚོ་འདི་འདྲ་ཡིན་ད། བྱུང་ནས་ནི། རྗེ་བཙུན་མི་ལས་གསུངས་པ་ནང་བཞིན་བྱས་ནས་ཚེ་འདི་ལ་ཡ། སངས་རྒྱས་གོ་འཕང་ཐོབ་ཡག་ད། ད་རྗེ་བཙུན་མི་ལ་དེ་ཞེ་པོ་ཅིག་རེད་མི་འདུག་གཞན་དག་རྒྱུ་ནི་འདང་གི་མི་འདུག་ག་ཚེ་འདི་ལ་སངས་རྒྱས་ཡག་ཆོས་ཤིག་ཟེར་མ་གཏོགས་ཅིག་གི་ཚེ་འདི་ལ་ཐར་པ་ཐོབ་ཡག་ཚེ་འདི་ལ་དགྲ་བཅོམ་པའི་གོ་འཕང་ཐོབ་ཡག་ཚེ་འདི་ལ་མཁས་པ་ཆགས་ཡག་ཚེ་འདི་ལ་སྐད་གྲགས་ཆེན་པོ་ཆགས་ཅེས་ལབ་མ་སོང་ང་། ཚེ་འདི་ལ་སངས་རྒྱས་པའི་གདམས་ངག་ཅིག་དང་པོ་ཁོ་ནས་དཔེ་ཡིན་ནི་མ། གོ་བརྡ་ཁོ་ནས་མ་ཇུས་བཤད་ཅེས། མི་དེ་ཚོ་ཞེ་པོ་ཅིག་རེད་ཤག་ཡ། འོ་ད་དེ་འདྲའི་གི་སོང་ནས་བསམ་བཏང་དུས་ད་དཔེ་བཤད་ཤེས་ན་ང་ཚོ་བསམ་བཏང་ཆོག་གི་འདུག་ག་ངས་སྐྱབས་འགྲོ་བྱེད་དགོས་ཡག་དེ་གནས་ཚུལ་གསུམ། ཡག་ཤོས་བྱུང་རོགས་བྱས་ན་ང་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ཤེས་ལ་ཡང་ངས་བླ་མ་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་མཆི་གི་ཡོད། བླ་མ་དཀོན་མཆོག་གསུམ་ལ་ཡིད་ཆེས་སྐྱེ་གི་ཡོད། རང་ད་ལ་དྲན་གི་ཡོད། ང་སྐྱབས་འཇུག་གནང་རོགས་གནང་ཞེས་བྱས་ངས་འདུག་སེ་ཞུ་གི་ཡོད། སངས་རྒྱས་གོ་འཕང་མ་བྱུང་ན་ཐར་པ་ཐོབ་རོགས་བྱས་ན་བསམ་བསམ་བྱས་བྱས་ངས་སྐྱབས་འཇུག་ཞུ་གི་ཡོད་རེད། དེ་ལྟར་མ་བྱུང་ན་ཡང་ཐ་མ་ཐ་མ་དེ་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་མ་དགོས་ས་ཞིག་ཡི་དྭགས་ལ་སྐྱེ་མ་དགོས་ས་ཞིག་དུད་འགྲོ་ལ་སྐྱེ་མ་དགོས་ས་ཞིག་ངན་སོང་དུ་སྐྱེ་མ་དགོས་ཡ། བསྐྱར་ཡང་ཚུར་མི་ལུས་ལེན་ཡོད་བྱས། སློབ་གཉེར་རྒྱབ་བྱས་ཡག་ཐོག་ཡག་བརྩེགས་བྱས་བྱས། འདི་ལས་ཕྱི་མ་དེ་ཡག་བྱས་ཕྱི་མ་དེ་ལས་དེའི་ཕྱི་མ་དེ་ཡག་བྱས་གོམ་པ་རེ་རེ་བཞིན་ལ་ཡག་རེ་ཡག་རེ་ཡག་བྱས་བྱས། སངས་རྒྱས་ས་ལ་འགྲོ་ཡག་གི་དེ་འདྲའི་གི་བསམ་བློ་བཏང་བྱས། ད་ངས་འདི་ཡིན་བསམ་བསམ་དེ་རེད་པ། ད་ཡིན་ནའི་རྒྱ་ཆེན་པོ་ཞིག་བསམ་བློ་བཏང་སོང་ན་སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་མ་དགོས་པ་གཏན་འཁེལ་ཅིག་མ་ཆགས་ཤག་དཔེར་ན་ཚེ་འདི་ལ་ང་ཚོས་དཔེ་ཆ་ཧུར་ཐག་པ་ཐག་བལྟས། ཉམས་ལེན་ཧུར་ཐག་པ་ཐག་བསྐྱལ། སྡོམ་པ་དེ་ཚོ་ཧུར་ཐག་པ་ཐག་སྲུང་བྱས། སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་མ་དགོས་པ་ད་ཐག་གཙང་མ་ཆོད་པ་ཞིག་ད་གཏན་འཁེལ་ཡིན་པ་ཆགས་ཤག་སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་མ་དགོས་པ་ཡིན་ན་ལས་ཚེ་འདིའི་ཕྱི་མ་དེ་དམྱལ་བ་ལ་འགྲོ་མ་དགོས་པ་བྱས། ཨ་ནི་ཡི་དྭགས་ལ་འགྲོ་མ་དགོས་བྱས། དུད་འགྲོ་ལ་སྐྱེ་མ་དགོས་བྱས་ན་ལས། དེའི་ཕྱི་མ་དེ་མི་ལུས་བླངས་པ་ཆ་བཞག་པ་ན། དེའི་ཕྱི་མ་དེ་ཐག་གཅོད་ཐུབ་སོང་བས། ཡང་དེའི་ཕྱི་མ་དེ་ག་འདྲ་ཞིག་རེད། ཡང་ཤི་དགོས་རེད་པ། ཡང་སྐྱེ་བ་ཞིག་ལེན་དགོས་རེད་པ། དཔེར་ན་སང་ཉིན་ཁ་ལག་ང་ཚོས་ཐག་གཅོད་ཐུབ་པའི་བཟོ་ཞིག་སང་ཉིན་ད་ཕལ་ཆེར་ཉིན་གུང་ལ་ང་འདི་ཟ་ཨ་ཟེར། ད་གནངས་ཉིན་ཀ་ག་རེ་ཞིག་རེད། གཞེས་ཉིན་ཀ་ག་རེ་ཞིག་རེད། དེ་ནས་མར་ལོ་10་བསྡད་ན་ག་རེ་ཞིག་རེད། ལོ་20་བསྡད་ན་ག་རེ་ཞིག་རེད། དེའི་སྐྱེ་བ་ཕྱི་མ་དེ་ང་ཚོས་ཐག་གཅོད་ཐུབ་པ་ཆགས་ཤག་ད་སྐྱེ་བ་ཕྱི་མ་མི་ལུས་ཐོབ་མཁན་ཡིན་པ་ཆགས་ཤག་ཕྱི་མ་དེའི་ཕྱི་མ་དེ་ཡང་ང་ཚོ་ག་རེ་ཞིག་རེད། དེའི་ཕྱི་མ་དེ་ག་རེ་ཞིག་རེད། ཕྱི་མ་དེའི་ཕྱི་མ་དེ་ག་རེ་ཞིག་རེད། གང་ལྟར་ཇི་སྲིད་ནམ་མཁའ་མ་རྫོགས་པའི་དུས་ཚོད་བར་དུ་སྐྱེ་བ་ལེན་གྱི་རེད་པ། གཅིག་ཐག་ཆོད་པའི་འགྲིག་ཡ་མི་འདུག་ག་དེའི་ཕྱི་མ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 ་ཟེར་ལབ་འདྲ་འདུག་རྒྱང་ཐག་རིང་པོ་ཞེ་པོ་ཆགས་འགྲོ་འདུག་ད་ཨ་ལས་སྐྱེ་བ་ཕྱི་མ་ངན་སོང་ལ་ཐག་མ་ཆོད་ཡང་བསམ་བཏང་ནས་ད་ལྟ་དེ་མི་ལུས་ཐོབ་བླ་མ་བྱས། མན་ངག་བྱས། ཆོས་རྩ་ཆེན་པོ་འདི་བྱས་གང་ག་ཡོད་བསྡད་པའི་ཁ་ཐུག་སྟེ། སངས་རྒྱས་གོ་འཕང་རང་ཐོབ་ཡག་ཐག་བཅད་རྗེས། རྗེ་བཙུན་མི་ལས་གསུངས་པ་ནང་བཞིན་བྱས་ནས། དང་པོ་ནས་ད་ལས་ཀ་ཉར་སྐོར་ཞིམ་པོ་བྱས། དང་པོ་ནས་ཐག་རྦད་དེ་ཆོད་བྱས་ལས་ཀ་རླབས་ཆེ་ཙམ་ནས་འགོ་བཙུགས་བྱས་བྱེད་ཡག་གི་རྩིས་བརྒྱབ་བཞག་ན། གཞན་མ་ལས་ཀ་འགོ་བཙུགས་རྒྱུ་བཙུགས་རྒྱུ་རྒྱག་མི་དགོས་བྱས། ད་དེ་ཡག་གི་རེད། དེ་སོང་ད་ང་ཚོ་དེ་སྐྱབས་འགྲོ་བྱེད་དུས་སངས་རྒྱས་གོ་འཕང་རང་གི་ཆེད་དུ་ཡིན་བསམ་བསམ། དེའང་ཇོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ། ང་རང་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་སྐྱབས་སུ་མཆི་བ། ཆོས་ལ་སྐྱབས་སུ་མཆིའོ་ཟེར་ནས་འོ་ད་དེ་ཡིན་བསམ་བསམ། ཨ་ནི་ངས་ཁ་སང་ཞུས་བྱུང་ངོ་། ཚན་རིག་པས་སུ་འདྲ་དང་དོ་སློབ་གྲྭ་ཁང་གི་དགེ་རྒན་གྱིས་སུ་འདྲ་དང་། རྩོམ་པ་པོས་སུ་འདྲ་ཡིན་ན་ཡིན་གཅིག་མིན་གཅིག་སེམས་ནང་ལ་དད་པ་སྐྱེ་ཡོད་མ་རེད། དགོས་མ་རེད་དད་པ། གང་ལྟར་འདི་ནས་ཅིག་ཧ་གོ་སོང་དེ་ཞུ་བ་དེ་སློབ་ཁྲིད་ག་ནས་མར་བྲིས་ཤེས་ན་ད་གིན་འགྲིག་གི་ཡོད་རེད། ཁོ་རའི་ལས་འགན་ཁོ་རའི་ད་ག་རེད། རྩོམ་རྒྱག་ཡ་རེད་མ་གཏོགས་ཅིག་གི་སེམས་ལ་བསྒྱུར་བཅོས་གཏོང་ཡག་གི་སྐད་ཆ་ཡོད་མ་རེད། ཉམས་ལེན་གྱི་སྐད་ཆ་ཡོད་མ་རེད། མིང་ལ་རྩོམ་པ་པོ་ལབ་རེད་མ་གཏོགས་མིང་ལ་ཉམས་ལེན་པ་ཟེར་ལབ་ཡོད་མ་རེད། ད་ང་ཚོ་ཉམས་ལེན་པ་ཞིག་ཡིན་ཟེར་གྱི་ཡོད་རེད་པ། སེམས་ལ་བསྒྱུར་བཅོས་གཏོང་གི་ཡིན་ཟེར་གྱི་ཡོད་རེད་པ། དེ་བྱས་ནས་སེམས་ལ་བསྒྱུར་བཅོས་བཏང་དུས་ངས་ཁ་སང་ཞུས་སོང་ང་། སེམས་ནང་ལ་དད་པ་དང་དག་སྣང་སོགས་བྱས་བྱས། མཐོང་ངོ་དང་འབྲེལ་ནས་ཏིག་ཙམ་མ་སླེབས་པ། སེམས་ལ་བསྒྱུར་བཅོས་གཏོང་གི་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ད། མགོ་ཚོས་པ་ཙང་ང་སེམས་ལ་བསྒྱུར་བཅོས་ཐེབས་ཡ་ཡོད་མ་རེད་ད། རྩ་བ་ཉིད་ནས་བསྒྱུར་བཅོས་ཐེབས་ཡ་ཡོད་མ་རེད། སྤྱི་ཚོགས་ནང་རྒན་ལགས་འདྲ་ཁག་ཅིག་སྤུ་གུ་ལ་མར་བེད་སྤྱོད་གཏོང་རྒྱུ་ཡོད་མ་རེད། འཁྱམ་རྒྱུ་ཡོད་མ་རེད། མང་པོ་ཞེ་པོ་ཟེར་བསྡད་ཀྱི་འདུག་ག་སློབ་ཚན་གྲོལ་བ་ད་ག་རང་ཟེར་གྱི་འདུག་ག་དེ་མི་འདུག་ག་རྒན་ལགས་ཁོ་རང་གནང་གི་མི་འདུག་ག་མར་ལབ་ཡག་གི་བཟོ་ཅིག་མ་འདུག་དང་པོ་ནས་ང་ལྟོ་ཕོགས་ཀྱི་དོན་དག་ཕོགས་ཀྱི་དོན་དག་དེ་རེད་པ། དང་པོ་ནས་དམིགས་ཡུལ་ཁོ་རང་ད་ག་རེད་པ། ཨ་ནི་རྩོམ་པ་པོ་ལྟ་བུ་ཆ་མཚོན་ན་ང་ཚོས་དེབ་ཅིག་བྲིས་པ་ཡིན་ན་ང་ཕོགས་འཕར་གྱི་རེད། ང་དོ་ལས་ཀའི་འགྲོ་སྟངས་རེད་དོ་རྐུབ་བཀྱག་དོ་ག་ས་ག་ལ་ཡ་འཕར་གྱི་རེད། དམིགས་ཡུལ་ཁོ་རང་དེ་རེད་མ་གཏོགས་ཅིག་གིས་ང་ཤེས་རྒྱུད་འདུལ་ཡག་དང་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་བདེ་སྡུག་དང་ག་གལ་ཆེ་མེད་པ། དེ་གནས་ཚུལ་ཁག་ཁག་རེད། བཤད་ཡག་གཅིག་པོ་གཅིག་ནི་ང་ཚོ་དད་པ་དགོས་མ་རེད། བལྟས་བཞག་ན་སློབ་སྦྱོང་བྱས་བཞག་ན་འགྲིག་རེད། ཉན་བཞག་ན་འགྲིག་རེད། ད་ང་ཚོ་ད་ལྟ་བཤད་ཡག་གཅིག་པོ་གཅིག་མིན་པ་བྱས། ལག་ལེན་ལ་སྐྱེལ་གྱི་ཡིན། ཉམས་ལེན་བྱེད་ཀྱི་ཡིན། སེམས་ལ་བཟོ་ལྟ་བྱེད་ཀྱི་ཡིན་ཟེར་སྐད་ཆ་དེ་རེད་པ། དེ་བྱེད་དུས་ད་ཤེས་པ་མགོ་ཚོས་པ་གཅིག་པོ་འགྲིག་ཡོང་མ་རེད་ད། སེམས་ནང་དེ་དད་པ་ཟེར་ཅིག་སླེབས་དགོས་ཀྱི་རེད། སེམས་ནང་དེ་དད་པ་མ་སླེབས་བར་དུ་སེམས་ལ་འགུལ་སྐྱོད་ཐེབས་ཡ་མི་འདུག་ཁྱོན་ནས་འགུལ་སྐྱོད་ཐེབས་ཡ་མི་འདུག་རྩ་བ་ཉིད་ནས་འགུལ་སྐྱོད་ཐེབས་མི་འདུག་ད་ང་ཚོ་ད་ལྟ་བར་དུ་ང་ལྟ་བུ་ཆ་མཚོན་པ་ནི་ལས་ན་ལོ་15་ནས་ད་ལྟ་བར་དུ་དཔེ་ཞིག་བལྟས་པ་རེད་དེ། ཡར་བརྟག་དཔྱད་བྱས་མར་བརྟག་དཔྱད་བྱས་བསམ་སྟངས་འདུག་དེ་འདྲ་འདུག་དད་པའི་སོར་ཅིག་བྱས་བྱས་སེམས་ནང་ལ་ཡང་ཅིག་དང་པོ་ནས་འགུལ་སྐྱོད་དུ་མ་སོང་ནས་ཏིག་ཙམ་ཞིག་མ་ཐེབས་ན་ཚོར་བ་དངོས་དང་འབྲེལ་ནས་ཤུགས་ཀྱིས་མ་སོང་ནས་ཅིག་ཐེབས་མ་ཐུབ་ན་སེམས་ལ་འགྱུར་བཅོས་གཏོང་གི་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ཁ་བདེར་འགྲོ་གི་འདུག་དཔེ་ཆ་བལྟས་བྱེད་དུས་དུ། ཤེས་ཚད་མཐོར་འགྲོ་གི། ཤེས་ཡག་མང་འགྲོ་གི། ཁ་བདེར་འགྲོ་གི། ལོ་རེ་ལོ་རེ་མ་བསྡད་པར་ཁ་བདེར་འགྲོ་གི། དཔེ་ཆ་བལྟས་བལྟས་པ་སྡོད་ད། སེམས་ཡར་འགྲོ་གི་རེད་བསམ་སྟེ་ད་དཔེ་ཉམ་ཆུང་ཆགས་འགྲོ་གི་རེད་བསམ་སྟེ། དེ་ང་ཚོ་ཤོད་ཐུབ་ཀྱི་མི་འདུག་ཨ། ད་དེ་སེམས་ནང་ལ་དད་པ་ཅིག་ལ་ཅིག་སླེབས་བྱས། ཉམས་མྱོང་སྐོར་བྱས་མ། རིག་པ་སྒྲིམ་བྱས་འགྲོ་ཡ་དེ་རེད་ཤག་མ་གཏོགས་ཅིག་ད་ང་ཚོ་ང་ད་ལྟ་ཤེས་རྒྱུད་འདུལ་གི་ཡིན་ཟེར་དེ་རེད་བ། ང་ཚོ་ནང་པ་ཡིན་ཟེར་རེད་བ། ཉམས་ལེན་པ་ཟེར་རེད་བ། ང་ཚོ་ཤེས་ཡོན་ཅན་མ་རེད་ད། ང་ཚོ་ཉམས་ལེན་པ་རེད་ད། ཤེས་ཡོན་ཅན་ཟེར་དེ་ནི་གོ་མཚོན་འགྲིག་ཡོད་རེད། ཨ་ནི་གཞན་དག་ལས་འགན་ཡོད་མ་རེད། ཡིན་ནའང་རྒན་ལགས་ཀྱིས་སྤུ་གུ་སློབ་ཚན་མར་ཁྲིད་ཡོང་དུས་དྲི་བ་དེ་བསྐུར་དུས་སློབ་ཚན་ཁྲིད་ཚར་དྲི་བ་བསྐུར་དུས་ཤེས་སོང་ངས་ཟེར་དྲིས་ཀྱི་རེད། སྤུ་གུ་དེ་གིས་གཅིག་གྱུར་བྱས་བྱས་ཤེས་སོང་ཟེར་ལབ་ཀྱི་རེད། ད་ཉམས་ལེན་བྱེད་ཡག་དེ་ལབ་ཀྱི་མ་རེད་ད། དེ་ཡོད་མ་རེད་ད། དྲི་བ་གཉིས་པ་དེ་ཡོད་མ་རེད། སྤྱི་ཚོགས་སྒང་ལ་འོ་དེ་ཟེར་རེད་ད། ད་ག་འགྲིག་གི་ཡོད་རེད། རྒན་ལགས་ཀྱིས་ཤེས་སོང་ན་ཨ་ནི་འོ་དེ་འགྲིག་ཤག་ད་སློབ་ཚན་གྲོལ་ཟེར་གྱི་རེད་མ་གཏོགས་ཅིག་ད་ཤེས་ཚར་སོང་ངོ་། ཤེས་ཚར་སོང་ད་ང་ཚོ་ཉམས་ལེན་འདྲ་འདྲ་ཡིན་ད། ལག་ལེན་འདྲ་འདི་ཡོད་མ་རེད་ད། འདི་བྱེད་དགོས་མ་རེད། བྱེད་ཡག་ཁོ་རང་ཡོད་མ། སློབ་དེབ་ཁོ་རང་ན་འདི་སྐོར་སྐད་ཆ་ཁོ་རང་ཡོད་མ་རེད། གཞུང་ཡིག་ཚད་བཏང་དུས་ཉམས་ལེན་སྐོར་ཡིག་ཚད་བཏང་གི་མ་རེད། གཞུང་ཞབས་པའི་ཡིག་ཚད་བཏང་དུས་ཉམས་ལེན་སྐོར་ཡིག་ཚད་ཅེས་བཏང་གི་མ་རེད་ད། དེ་གནས་ཚུལ་དཔེ་ཁག་རེད། ད་ང་ཚོ་དེ་མ་རེད་ད། ང་ཚོ་ཚུར་ཕྱོགས་ངོས་ནས་ཉམས་ལེན་ད། དེ་རིང་དེ་སློབ་ཚན་དེ་སྤྱི་ཚོགས་སྒང་སློབ་ཚན་དེ་རྒྱུན་འདྲ་གི་མ་རེད་ད། ང་ཚོ་ཉིན་ཉིན་ཚོའི་ངོས་ནས་དེ་འདྲས་མ་རེད་ད། བསམ་བློ་བཏང་བྱས་དཔེ་ཡང་ངོ་རྐྱང་ངོ་བྱས་ནས་བསམ་བློ་བཏང་ད་ཤེས་རྒྱུད་འདུལ་ཡ་རྩིས་རྒྱག་སྟེགས་ཅི་དེ་ཆགས་དེ་གྱུར་པ། དེ་སོང་ད་སྐྱབས་འགྲོ་དེ་གལ་ཆེན་པོ་ཞེ་པོ་ཆགས་རེད། དཀོན་མཆོག་ལ་ཡིད་ཆེས། དཀོན་མཆོག་ལ་དད་པ་ཟེར། དད་པ་སྔོན་འགྲོ་མ་ལྟར་སྐྱེས་པ་དེ་ཡོན་ཏན་ཐམས་ཅད་བསྲུང་ཞིང་སྤེལ་བར་བྱེད་ཟེར། དད་པ་དེ་ས་བོན་ནང་བཞིན་ཡིན་གསུངས་པ་རེད། དད་པ་དེ་མེད་ན་ཨ་ནི་ག་གེ་ཅིག་སྐྱེ། དཔེར་ན་ང་ཚོ་རྩྭ་སྐྱེ་ཡ་ཡིན་ནའི་འདྲ། འབྲུ་སྐྱེ་ཡ་ཡིན་ནའི་འདྲ། ག་ནས་ལས་སོན་ཅིག་མེད་ན་སྐྱེ་ཡ་རྩ་བ་ཉིད་ནས་ཡོད་མ་རེད། རྩྭ་ཅིག་མི་གི་ཚུགས་དེ་མེད་ན་ག་གེ་སྐྱེ་ཡ་ཡོད་མ། རྩྭ་ཅིག་ཚུགས་དེ་ཡོད་ན་ཁ་སུས་དེ་སྐྱེས་དེ་མེད་པའི་བཟོ་བྱས་ནས་ལས་ཨ་ནི་དུས་ཚོད་རིང་པོ་ཕར་འགྲོ་བའི་ནང་ལ་ཡ་ད་ཏག་ཏག་སྐྱེ་ཡོང་གི་རེད་པ། དེ་སོང་ད་ང་ཚོའི་དད་པ་ཞིག་དེ་སྐྱབས་འགྲོ་ལ་ཡིད་ཆེས་ཡིན་ད། དཀོན་མཆོག་གསུམ་ལ་ཡ་བློས་བཀལ་བྱས་དངོས་གནས་ཀྱི་དཔེ་སེམས་ཀྱི་གཏིང་ནས་དཀོན་མཆོག་གི་རིན་པོ་ཆེ་རྣམ་པ་གསུམ་གྱི་གསུང་ཞུ་ཡ་དེ་100%ད་ག་རང་རེད་བསམ་བསམ་གི་དེ་འདྲའི་གི་ཡིད་ཆེས་བློས་འགེལ་བྱས་བྱས་100%བློས་བཀལ་ཡག་གི་དད་པ་ཞིག་དགོས་ཡ་ཞིག་འོ་ད་དེ་ཆགས་དེ་གྱུར་ད། རྟེན་གྱི་སྟོབས་ཟེར། ད་རྟེན་གྱི་སྟོབས་དེ་དེ་འདྲའི་ཚར་བ་རེད། བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆི་བ། ཆོས་ལ་སྐྱབས་སུ་མཆི་བ། དགེ་འདུན་ལ་སྐྱབས་སུ་མཆི་བ་ཟེར། རྟེན་གྱི་སྟོབས་དེ་ད་ང་ཚོའི་སྡིག་པ་བཤགས་ཡག་གི་རྟེན་ཀ་དང་སྡིག་པ་བཤགས་ཡག་གི་མ་རྩ་རེད་དེ། སེམས་ཀྱི་ནང་ལ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡ་ཡིད་ཆེས་དགོས་ད་ཟེར། འོ་ད་སྐད་ཆ་དེ་དེ་རེད། སེམས་ནང་ལ་ཡིད་ཆེས་དགོས་ད་ཟེར་སྐད་ཆ་དེ་རེད། ད་ཡིད་ཆེས་མེད་ན་ཕན་ཐོགས་མ་རེད་ད་ཟེར་སྐད་ཆ་དེ་འོ་ད་དེ་ཆགས་དེ་རེད། ད་འདི་ནས་མར་གཉེན་པོ་ཀུན་ཏུ་སྤྱོད་པ་ཟེར་རེད། ད་འདིར་ད་སྡིག་པ་དག་ཡག་གི་ཐབས་ཤེས་འདི་ལ་ཡང་རྣམ་པ་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སྡིག་པ་དག་ཡག་གི་གཉེན་པོ། སྡིག་པ་དག་ཡག་གི་ཁ་གཏད་བཅག་ཡག་སྡིག་པ་དག་ཡག་གི་ལག་ཆ། སྡིག་པ་དག་ཡག་གི་ཐབས་ཤེས་འདི་འདྲ་ལ་ཡང་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་རེད་བ། དཔེར་ན་ང་ཚོ་གཟུངས་སྔགས་ཟབ་མོ་ལ་བརྟེན་པ་ཟེར་དུས་གཅིག་ཡོད་རེད། གཟུངས་སྔགས་ཟབ་མོ་ལ་བརྟེན་པ་ཟེར་དུས་ང་ཚོ་སྔགས་འདི་འདྲ་སྐྱོར་བྱས། དཔེར་ན་ཡིག་བརྒྱ་རེད་པས། ད་ག་ནང་བཞིན་སྤྱན་རས་གཟིགས་གཟུངས་སྔགས་མ་ཎི་ཡིག་དྲུག་རེད་པས། ཐུབ་པའི་མཚན་སྔགས། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནི་ཡ་སྭཱ་ཧཱ་ཟེར་དེ་འདྲའི་སྐྱོར་ཡ་རེད་པས། སྒྲོལ་མའི་མཚན་སྔགས་རེད་པས། སྤྱན་རས་གཟིགས་ཀྱི་མཚན་སྔགས་རེད་པས། སློབ་དཔོན་རིན་པོ་ཆེའི་མཚན་སྔགས་རེད་པས། འོ་དེ་འདྲ་ལ་བརྟེན་བྱས་གཟུངས་སྔགས་ཟབ་མོ་སྐྱོར་བྱས་སྡིག་པ་དག་ཡག་གི་ཐབས་ཤེས་བྱེད་ཡ་གཅིག་ཡོད་རེད། དེ་གཟུངས་སྔགས་ཟབ་མོ་ལ་བརྟེན་པ་ཟེར་དེ་གཅིག་རེད། དེ་ནས་མདོ་སྡེ་ཟབ་མོ་ལ་བརྟེན་པ་ཟེར་གཅིག་ཡོད་རེད། མདོ་སྡེ་ཟབ་མོ་ལ་བརྟེན་པ་ཟེར་དེ་ང་ཚོས་འབུམ་སྒྲོག་བྱེད་ཡག་སོང་རེད། ལོ་རེ་རེ་ནང་ལ་ཡ་སྡིག་པ་དེ་ག་ཚོད་ཞིག་བསགས་ཤིང་སྡིག་པ་དེ་ག་དག་ཡག་གི་ཐབས་ཤེས་ལ་ཡ་འབུམ་དང་བརྒྱད་སྟོང་དང་ཉི་ཁྲི་དང་མདོ་བསྐལ་བཟང་དང་འོ་དེ་ཚོ་ཀློག་གི་དུས་ཁ་འདོན་བྱེད་ཡག་སོང་རེད། དཔེ་ཆ་ཀློག་ཡག་དེ་མདོ་སྡེ་ཟབ་མོ་ལ་བརྟེན་པ་ཟེར་དེ་རེད། སྡིག་པ་དག་ཡག་གི་ཐབས་ཤེས་ལ་ཡ་འོ་དེ་ག་སྐྱོར་གི་བསྡད་པ་དེ་ལ་ཡ་མདོ་སྡེ་ཟབ་མོ་དེ་འགྲིག་གི་ཡོད་ད། བརྒྱ་ཆ་100་ཐམ་པ་འགྲིག་གི་ཡོད་རེད། བརྒྱ་ཆ་100་ཐམ་པ་འགྲིག་གི་ཡོད་རེད། ད་འདི་ང་ཚོ་གྲོང་གསེབ་ལ་ལུགས་སྲོལ་ཡག་པོ་ཞེ་པོ་ཅིག་ཡོད་རེད་པ། ང་ཚོའི་ད་ལྟ་ཕ་ཡུལ་དུ་མལ་གྲོ་གུང་དཀར་དུ་ལ་དེ་ལུགས་སྲོལ་ཡག་པོ་ཞེ་པོ་ཅིག་ཡོད་རེད། དབྱར་ཁ་ཕྱོགས་གཅིག་ནས་སྟོན་ཐོག་གི་ཅིག་ལོ་ཏོག་གི་ཞབས་བརྟན་གྱི་བཟོ་འདྲ་བྱས་བྱས། ཕྱོགས་གཅིག་ནས་ཁྱིམ་ཚང་ནང་གི་ཞབས་བརྟན་གྱི་བཟོ་འདྲ་བྱས་བྱས། གཉིས་ནས་ལོ་འདི་ནང་ལ་སྡིག་པ་མང་པོ་ཞེ་པོ་བསགས་ཤག་དེ་གས་ཕར་དག་ཡག་གི་ཐབས་ཤེས་ལ་ཡ། ཨ་ནི་འབུམ་ཀློག་ཡག་བཟོ་འདྲ་བརྒྱད་སྟོང་ཀློག་ཡག་བཟོ་འདྲ་ད། ཨ་ནི་ཁ་ཤས་ཀྱིས་བྱུང་ན་ནི་བཀའ་འགྱུར་ཀློག་ཡག་བཟོ་འདྲ་འདྲ་བྱས་བྱས། འོ་ད་དེ་ཀློག་ཡག་དེ་རེད། ད་དེ་གཞིས་ཁོངས་ཁག་ལ་ཡག་པོ་འདུག་ང་ཚོ་གྲྭ་ས་ལ་ཡང་རྙོག་དྲ་ཞིག་འདུག་སྟེ། བཀའ་འགྱུར་གྱི་གསུང་ལ་སློབ་གཉེར་ཡིན་ན་དཔེ་ཆ་ཉུང་ཉུང་རེ་ཆགས་སྡོད་དུས་ཨ་ནི་ཡང་ཉི་མ་གསུམ་ཙམ་བཞི་ཙམ་འགོར། ཨ་ནི་ཆོས་རའི་མཚམས་བཞག་བི་ཊིའི་མཚམས་བཞག་ཨ་ནི་ངས་ཅིག་སྐྱོ་ཆེ་བསྡད་དུས་ཨ་ནི་འདི་ཁྱད་མཚར་ཞིག་འདུག་བ། འདི་གྲྭ་ས་ལ་ཆོག་ཞེ་པོ་མི་འདུག་སྟེ། ད་གཞིས་ཁོངས་ལ་དེ་འདྲ་བལྟས་དུས་ཀློག་ཐུབ་ན་ཡག་པོ་ཡོད་ས་རེད་ད། དེ་མདོ་སྡེ་ཟབ་མོ་ལ་བརྟེན་པ་ཟེར་དེ་བྱས། ད་ང་ཚོ་དཔེར་ན་ལྟུང་བཤགས་སྐྱོར་ཡག་བཟོ་འདྲ་ད། ཐར་མདོ་སྐྱོར་ཡག་བཟོ་འདྲ་ད། ད་སོ་སོ་གང་ལྟར་སྡིག་པ་དག་ཡག་གི་ཐབས་ཤེས་ལ་ཡ། དཔེ་ཆ་འདྲ་མི་འདྲ་སྐྱོར་གི་འདུག་ཡ་ཤོད་རེད་བ། འོ་དེ་ལ་ཡ། མདོ་སྡེ་ཟབ་མོ་ལ་བརྟེན་པ་ཟེར་དེ་གཅིག་རེད། དེ་ནས་སྐུ་གཟུགས་ལ་བརྟེན་པ་ཟེར་གཅིག་ཡོད་རེད། སྐུ་གཟུགས་ལ་བརྟེན་པ་ཟེར་འདི་སྡིག་པ་དག་ཡག་གི་ཐབས་ཤེས་ལ་ཡང་ང་ཚོས་སྐུ་བཞེངས་ཡག་དེ་རེད། ད་དོ་སྐུ་འདྲ་འདྲ་མི་འདྲ་བཞེངས་ཡག་ད་སྐུ་འདྲ་བཞེངས་ཡག་གི་ནང་ལ་ཡང་ང་ཚོས་ད་ལྟ་དཔེ་ཅིག་མཆོད་མཇལ་ཞུ་ཡག་བྱས་བྱས་ཆེན་པོ་བྱས་བྱས་མཆོད་བཤམས་ལ་ཡང་འགྲིག་ཡག་བྱས་འདུག་སེ་བཞེངས་ཡོད་རེད། ཡང་ང་ཚོས་ཚ་ཚ་དེ་འདྲ་བརྒྱབ་བྱས་འོ་དེ་འདྲ་གི་ཐོག་ནས་བཞེངས་ཡག་ཡོད་རེད། སྐུ་འདྲ་ག་འདྲས་བཞེངས་བཞེངས་ཡོད་རེད། སྡིག་པ་དག་ཡག་གི་ཐབས་ཤེས་ལ་ཡ་སྐུ་གཟུགས་ལ་བརྟེན་པ་ཟེར་དེ་རེད། ཚ་ཚ་བཞེངས་ནའི་འགྲིག་རེད། ད་དེ་ཚ་ཚ་དེ་ཡག་པོ་ཞེ་པོ་ཡོད་གསུངས་པ་རེད་ད། ཚ་ཚ་དེ་ཡག་པོ་ཞེ་པོ་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་ལས། ཉི་མ་གཅིག་ལ་ཡང་། ཚ་ཚ་21་ཅིག་ད་རྩ་བ་ཉིད་ནས་མ་ཆད་པ་གནང་གི་ཡོད་རེད། ཉིན་ལྟར་རེ་བཞིན་དཔེ་ད་ག་ན། ཉི་མ་གཅིག་ལ་དཔེ་བཞག་ཤེས་པའི་བཟོ་བྱས་བྱས། ཉིན་མོ་ཞལ་ལག་མཆོད་ཚར་དང་ཨ་ནི་ཚ་ཚ་བཞེངས་གནང་གི་འདུག་བ། ད་དེ་འདྲ་ཞིག་ལུགས་སྲོལ་གཅིག་ཡོད་རེད། ཚ་ཚ། སྐུ་བཞེངས་ཡག་ད་སྐུ་བླུ་ཡག་འོ་ད་འགྲིག་སོང་སྟེ། ད་སྐུ་བཞེངས་སོ་སོས་རང་བཞེངས་མ་ཐུབ་ནས་འདུག་བ། དགོན་པ་ཁག་ཏུ་སྐུ་བཞེངས་ཡག་སོགས་དེ་འདྲ་ལ་ཡ། ཞལ་འདེབས་འདྲ་ཕུལ་བྱས་སོ་སོའི་སྡིག་བཤགས་ཁོངས་གཏོགས་བརྩིས་བྱས། འོ་དེ་འདྲ་གི་ཐོག་ནས་སྐུ་བཞེངས་ཡག་སོགས་དེ་འདྲ་བྱས་གཅིག་རེད། དེ་སྐུ་གཟུགས་ལ་བརྟེན་པ་ཟེར་དེ་གཅིག་རེད། དེ་ནས་མཆོད་པ་ལ་བརྟེན་པ་ཟེར་གཅིག་ཡོད་རེད། མཆོད་པ་ལ་བརྟེན་པ་ཟེར་དུས་ད་སྡིག་པ་བསགས་ཤོར་བ་སྡིག་པ་བསགས་ཡག་བྱས་བྱས་སྡིག་པ་དག་ཡག་གི་ཐབས་ཤེས་ལ་ཡ། ཨ་མདོ་དགེ་འདུན་ལ་ཡ། ཞལ་ལག་བཏང་ཡག་སྐུ་འགྱེད་ཕུལ་ཡག་ཨ་མདོ་སྐྱོ་པོ་དེ་འདྲ་རྒན་གསོ་ཁང་སུ་འདྲ་ད། ལྷ་སའི་སྲིད་མདོ་ས་ཁུལ་མང་ཚོགས། སྤུ་གུ་སློབ་ཡོན་མ་བཏང་འདི་མགྱོགས་སུ་འདྲ་ད་གྲོང་གསེབ་ཏུ་སྨན་རིན་གྱི་ཅིག་ཆ་རྐྱེན་འདི་འདྲ་དཀོན་པོ་ཡོད་དུས་ཨ་ནི་ཡང་སོ་སོས་སྤྲོད་ཡག་སྡིག་པ་དག་ཐབས་ཤེས་ལ་ཡ། ད་དེ་ཚོ་འགྲོ་གི་ཡོད་རེད། དམིགས་ཡུལ་བསམ་སྟངས་དེ་དང་། ངས་སྡིག་པ་ད་ག་རུ་མི་བསགས་ཤོག་འོ་འདི་དག་ཡག་གི་ཐབས་ཤེས་ལ་ཡིན་བསམ་བསམ་བཏང་བྱས། ད་དུང་བ་པེ་ཤག་གི་ཐོག་ནས་བལྟས་ཏེ་སོ་སོ་དུ་བ། ད་ལག་ནས་རིང་པོ་འདྲ་ད། སྣོན་པའི་འདྲ་འདུག་ན་དེ་འདྲས་ཀྱི་ཐོག་ནས་བལྟས་ཏེ་སྤྲད་སྡོད་ཡག་དེ་ལ་ཡ། མཆོད་པ་ལ་བརྟེན་པ་ཟེར་རེད། ཨ་ནི་ང་ཚོ་ད་ལྟ་དེ་ད། ཡིན་ཞབས་གཅིག་ད་འབུམ་ཕུལ་ཡག་ཡོད་རེད། མཆོད་མེ་འབུམ་ཕུལ་ཡག་རེད། འོ་དེ་ཚོ་སྡིག་པ་དག་ཡག་ལ་འགྲོ་གི་ཡོད་རེད། སྔོན་འགྲོའི་ཁོངས་གཏོགས་ལ་འགྲོ་གི་འདི་མཆོད་པ་ལ་བརྟེན་པ་ཟེར་རེད། མཆོད་པ་འདྲ་མ་འདྲ་བཞེངས་བྱས་དེ་འདྲས་ཀྱི་ཐོག་ནས་བསྟེན་ཡག་ཡིན་ཞབས་ཕུལ་ཡག་ཨ་ནི་ང་ཚོ་མཆོད་མེ་ཕུལ་ཡག་ཡོད་རེད་པ། བརྒྱ་མཆོད་ཡོད་རེད། སྟོང་མཆོད་ཡོད་རེད། འོ་དེ་འདྲས་ཀྱི་ཐོག་ནས་ཕུལ་བྱས་འདི་བྱས་དེ་ལ་ཡ། མཆོད་པ་ལ་བརྟེན་པ་ཟེར་དེ་གཅིག་རེད། ད་རྣམ་པ་སྣ་ཚོགས་མང་པོ་ཞེ་པོ་ཅིག་སྡིག་པ་དག་ཐབས་ཤེས་མང་པོ་ཞེ་པོ་ཅིག་ཡོད་གསུངས་པ་རེད། ད་ཡག་ཤོས་ནང་ཡག་ཤོས་དེ་ང་ཚོ་མཆོད་པ་ལ་བརྟེན་པ་དེ་འདྲ་ནང་ཡག་ཤོས་ནང་ཡག་ཤོས་དེ་ག་རེ་ཟེར་ན། ང་ཚོས་དཔེ་འགྱེད་རྒྱག་དེ་དཔེ་ཆ་འགྱེད་རྒྱག་དེ། མི་ལ་དཔེ་བཤད་བཞིན་ད་ལྟ་དེ་འདྲས་ཀྱི་བཟོ་བྱས་བྱས་ང་ཚོས་དཔེ་འགྱེད་རྒྱག་ཡག་གང་ལྟར་དཔེ་ཆ་དེ་འདྲས་ད་དེ་འདྲས་བཟོས་བྱས་མི་སོ་སོས་འགྲོ་སོང་བཏང་བྱས་ད་དེ་ཞེ་པོ་ཅིག་ཕན་ཡོན་ད་ཧང་སང་ཤོས་གསུམ་ཡག་ཤོས་ཅིག་ཁོངས་གཏོགས་ལ་ད་དེ་བརྩི་གི་ཡོད་རེད། དཔེ་ཆ་འགྱེད་རྒྱག་དེ། གྲྭ་པ་ལ་ཞལ་ལག་བཏང་ཡག་རེད། སྐུ་འགྱེད་ཕུལ་ཡག་རེད། དེ་ཚོ་ཡག་པོ་ཞེ་དྲག་རེད། དེ་ནས་ནས་ཀྱང་ད་དཔེ་ཆ་འགྱེད་རྒྱག་ད་དཔེ་ཆའི་ཡང་ཕན་ཐོགས་པོ་དེ་འདྲ་རེད། ད་ཡང་གཅིག་ཐེངས་མ་གཅིག་ཀློག་བཞག་ཤོག་སོ་དེ་འདྲ་མེད་པ་བྱས། རྟག་པར་ཞིག་བེད་སྤྱོད་བཏང་ཡོད་དུས་འཇོག་གི་དེ་འདྲས་ཀྱི་དཔེ་ཆ་དེ་འདྲས་སོ་སོས་འགྲོ་སོང་བཏང་བྱས་བཟོས་བྱས་དཔེ་འགྱེད་འདྲ་བརྒྱབ་ཡིན་ན་གལ་ཆེན་པོ་ཡག་པོ་ཞེ་པོ་ཆགས་ཡོད་ཟེར་གྱི་ཡོད་རེད། ད་ཡག་ཤོས་ནང་གི་ཡག་ཤོས་དེ་ག་རེ་ཆགས་འདུག་ཟེར་ན། བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་རེད། ད་ང་ཚོ་སྤྱོད་འཇུག་ཡང་སྐོར་སྐྱབས་མགོན་ཆེ་ནས་ཉན། བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་རེད། ལྷག་པར་དུ་དེའི་ནང་ནས་ཀྱང་སྤྱོད་འཇུག་ལེའུ་བརྒྱད་པ། དྲུག་པ། ད་དྲུག་པ་བཟོད་པའི་ལེའུ་དེ་ཞེ་པོ་ཅིག་ད་དྲུག་པ་དེ། མི་ཚེ་འདི་ལ་སྤྱོད་འཇུག་ལེའུ་དྲུག་པ་ཅིག་ཉན་མྱོང་མེད་ན་ད་བསོད་བདེ་དཀོན་པོ་ཞེ་པོ་ཅིག་རེད། བོད་ལ་སྐྱེས་ནས་ཆོ་འཁོར་མ་བྱུང་བར་སྤྱོད་འཇུག་ཚར་གཅིག་མ་རག་ན་ད་ནི་བོད་ལ་སྐྱེས་ནས་དངོས་གནས་བོད་རིགས་ཡིན་ཟེར་ནས་གོ་མ་ཆོད་པའི་སུ་ཕལ་ཆེར་ཆགས་ད། དཔེ་ཆ་རྩ་ཆེན་པོ་ཡག་པོ་འདི། ད་འདི་ཉན་བྱས་བྱང་ཆུབ་ཀྱི་སེམས་སྒོམ་ཡག་ད་དེ་ཞེ་པོ་ཅིག་བྱང་ཆུབ་ཀྱི་སེམས་ཁྱུག་ཙམ་སྐར་མ་གཅིག་ཙམ་ཅིག་སྒོམ་ཡིན་ན་སྡིག་པ་དཔེ་ཁྲི་ཕྲག་འབུམ་ཕྲག་མང་པོ་སྐད་ཅིག་ལ་དག་འགྲོ་གི་ཡོད་རེད། ཞེ་པོ་ཅིག་ཤུགས་ཆེན་པོ་ཅིག་དག་ཐུབ་ཀྱི་ཡོད། དེ་ནས་སྟོང་ཉིད་སྒོམ་ཡག་དེ་གཅིག་རེད། སྟོང་ཉིད་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་པ། སྟོང་ཉིད་ད་ཉིན་དེ་ང་ཚོ་སྤྱོད་འཇུག་ལེའུ་དགུ་པ་ཁྲིད་ཡོང་དུས་འདུག་བ། ཅང་ན་མ་གོ་ཡུལ་ཏིས་ཁོ་ཡོད་ད། ང་ཚོ་ངའི་ལྟ་ལུང་ཁྲག་ཡིན་པ། འོ་དེ་རེད། དེ་ཟེར་ག་ལ་ཁ་པོ་བྱེད་ཀྱི་ཡོད་ཀྱི་རེད། སྟོང་ཉིད་དེ། ཁ་ཡོད་མ་ལ་ང་ཚོ་དཔེ་ཆ་ཡིན་ནའི་ལས་མགོ་ཡུ་འཁོར་ཡ་ཞིག་རེད། ད་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ང་ཚོ་ཆ་མཚོན་ནའི་ལས། ལོ་15་ནས་རྒན་རིན་པོ་ཆེ་རྣམ་པ་གཉིས་སྐུ་མདུན་ལ་བཅར་བྱས་དཔེ་ཆ་བལྟས་ནས་སྟོང་ཉིད་རྟོགས་ཡག་རེ་བ་རྒྱབ་རེད་དེ། ད་དུང་རྟོགས་འགྲོ་ལས་ཡོད་མ་རེད། ད་ཁ་ཕྱོགས་ཁོ་རང་ཡོད་མ་རེད། སེམས་ཐག་སེམས་ཐག་སེམས་ཐག་འོ་འདི་རེད། ད་ང་ཚོ་ཨ་ལེ་འོ་དེ་ཡིན་ད། སྟོང་ཉིད་སྒོམ་ཡག་དེ་གཅིག་རེད། ད་འདི་ཁྱེད་རང་ཚོས་ཏོག་ཙམ་ཞིག་སྒོམ་ཐུབ་པ་བྱས་ན་ང་ཚོ་ལེའུ་དགུ་པའི་ནང་ལ་ཡ། འགྲེལ་བཤད་ཞིག་རྒྱབ་ཤོད་རེད་པ། གསལ་པོར། སྒོམ་སྟངས་སྒོམ་ལུགས་ཁྱེད་རང་རྣམ་པས་གང་གོ་བདེ་བདེར་གཅིག་གི་སྟེང་ནས་འགྲེལ་བཤད་མར་རྒྱབ་ཤོད་རེད། འདི་བཤད་འདོད་དོ། ད་བསམ་བློ་དེ་འདྲས་བཏང་ཕི་འདྲས་བཏང་དེ་འདྲས་བཏང་བྱས། སྟོང་ཉིད་དེ་ཕྲན་བུ་ཞིག་སྒོམ་ཐུབ་རོགས་ཟེར་ན་ད་སྡིག་པ་དག་ཡག་གཅིག་ལ་ཏག་ཏག་ཧང་སང་ཧ་ལས་པ་ལྟ་བུ་ཞིག་དག་འགྲོ་གི་ཡོད་རེད། སྡིག་པ་རི་རབ་ཏུ་བཅོས་པ་ཆ་བཞག་ན་ལས་སྟོང་པ་ཉིད་རྟོགས་པའི་ཤེས་རབ་རེ་རེ་སྒོམ་དུས་ད་དཔེ་ཤུལ་མེད་ཁུར་སོ་དྲག་སོ་ཤུགས་ཞེ་པོ་བཅོས་སྲིད་ཡོད་རེད། ད་ཡག་ཤོས་ནང་གི་ཡག་ཤོས་དེ་འོ་དེ་གས་རེད། ཆ་ཚང་གཅིག་བྱས། ད་ད་ལྟ་ང་ཚོ་འདིའི་ལྟུང་བཤགས་ནང་ལ་ཡར་སླེབས་ཡོང་དུས་དུ། སྡིག་པ་དག་ཡག་གི་ཐབས་ཤེས་དེ་ག་རེ་ཟེར་དུས། དེ་བཞིན་གཤེགས་པ་35་མཚན་མར་བརྗོད་ཡག་དེ་རེད། མིང་མར་བརྗོད་ཡག་དེ། མཚན་ཟེར་ན་ང་ཚོས་ཞལ་ཞུས་རེད་པ། སྟོན་པ་བཅོམ་ལྡན་འདས་བྱས། སངས་རྒྱས་ཀླུ་དབང་གི་རྒྱལ་པོ་བྱས། ཆུ་ལྷ་བྱས། ཆུ་ལྷའི་ལྷ་བྱས། ཚངས་པས་བྱིན་ཟེར་བྱས། ཁོ་རང་ཚོའི་མིང་མར་བརྗོད་ཡག་དེ། མིང་མར་བརྗོད་པ་ལ་བརྟེན་ནས་དགེ་བ་རླབས་ཆེན་པོ་ཅིག་བསགས། དགེ་བ་རླབས་ཆེན་པོ་དེ་བསགས་པ་ལ་བརྟེན་ནས་ཨ་ནི་ང་ཚོའི་སྡིག་པ་དག་གི་རྩིས་བསྟན་བྱས། འོ་ད་མཚན་ལ་བརྟེན་ནས་སྡིག་པ་དག་ད་དེར་ད། དེ་བཞིན་གཤེགས་པ་35་མཚན་བརྗོད་པ་ལ་བརྟེན་བྱས། ཨ་ནི་ང་ཚོ་སྡིག་པ་དག་ཡག་གི་ཐབས་ཤེས་བཏང་པ་ཅིག་ལ་ཡ། ལྟུང་བཤགས་སྒང་ནས་མར་སྡིག་པ་དག་པ་ཟེར། ད་རྒྱལ་སྤྱི་དེ་རེད། ད་ཡག་ཤོས་ནང་ཡག་ཤོས་དེ་རེད། ང་རང་ཚོ་ད་ལྟ་འཚམ་ཤོས་འོས་ཤོས་ལེམ་ཤོས་དེ་འོ་དེ་རེད་ཤག་དཔེར་ན་ཡག་པོ་ཞེ་པོ་དེ་ལ་ཡག་ད་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་གཅིག་ཡོད་རེད། སྟོང་ཉིད་སྒོམ་ཡག་དེ་གཅིག་ཡོད་རེད། ཨ་ནི་ང་ཚོ་བླ་མ་བརྒྱུད་པའི་ཚུལ་འབྱུང་གི་རེད། ད་ང་ཚོ་གཞན་དག་ད་ཁག་པོ་ཞིག་རེད་དེ། ཡག་ཤོས་ནང་གི་ཡག་ཤོས་དེ་ད་ལྷའི་རྣལ་འབྱོར་སྒོམ་ཡག་དེ་རེད། ད་དེ་ནས་ཡང་ང་ཚོ་ངག་གི་ཆེད་ཡོད་དཔེ་ཆ་གོ་བ་ཆེད་ཞེ་པོ་ཅིག་ཡོད་ན་མ་གཏོགས་ཡང་ཁག་པོ་ཞེ་པོ་ཅིག་རེད་བ། དེ་ད་ང་ལྷའི་རྣལ་འབྱོར་སྒོམ་ཡག་དེ་དངོས་གནས་མ་འདྲ་ཞེ་པོ་རེད་ཤག་དེ། མ་འདྲ་ཞེ་པོ་རེད་ཤག་བྱས་མ་ཚོ། ཞེ་པོ་རེད་གསུང་གི་འདུག་ག་ད། ཡིན་ས་རེད། དེ་དངོས་གནས་ཡིན་ས་རེད། དེ་དངོས་གནས་ཤུགས་ཅིག་ཡོད་ས་རེད། ཞེ་པོ་ཅིག་མ་འདྲ་ཞིག་ཡོད་ས་རེད། སྡིག་པ་དག་ཡག་རེད། ཅིག་རྟོགས་པ་སྐྱེ་ཡག་རེད། ག་བ་ཡིན་ན་ལས་ཅིག་དངོས་གནས་མ་འདྲ་ཞིག་མི་རྒྱལ་བ་རྡོར་འཆང་གསུངས་གསུངས་པ་རེད་ལ་མ་འདྲ་ཞིག་དངོས་གནས་ཡོད་ས་རེད། ད་འདི་ང་ཚོ་ཨ་ལས་སྐབས་ཅིག་ཡོང་ཡ་ཡོད་མ་རེད། ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ནས་ཡག་པོ་ཞེ་པོ་ཅིག་དེ་དེ་ང་ཚོ་ཡོང་གི་མ་རེད། ཨ་ལས་སྤྱོད་འཇུག་བྱས་བསམ་བློ་བཏང་ཞེ་པོ་ཅིག་བྱས་ན་མ་གཏོགས་དཀའ་ལས་ཁག་པོ་ཞེ་པོ་ཅིག་སྟོང་ཉིད་སྒོམ་ཡག་ནི་ང་ཚོ་ད་ལྟ་དཔེ་ཆ་ལྟ་མྱོང་ཡོད་མ་རེད། ལེའུ་དགུ་པ་ཐེངས་མ་གཅིག་མ་གཏོགས་ཁྲིད་མྱོང་ཡོད་མ་རེད། ཁག་པོ་འདུག་ག་ད་ང་ཚོ་ད་ལྟ་སོ་སོའི་ཁ་སྟབས་རེད། སོ་སོའི་ཅིག་ཤེས་ཚད་རེད། སོ་སོའི་བསོད་བདེ་དཔལ་འབྱོར་དེ་འདྲ་གི་ཐོག་ནས་སྦྱོང་ཚུལ་དཔག་ཚུལ་ནང་ནས་ཡག་ཤོས་ནང་གི་ཡག་ཤོས། ང་ཚོའི་ངོས་ནས་གཏིང་ཟབ་ཤོས་དེ་ག་རེ་ཆགས་འདུག་ཟེར་ན། ལྟུང་བཤགས་དེ་རེད་ཤག་ལྟུང་བཤགས་དང་འབྲེལ་བའི་སྒང་ནས་མར་ཕྱག་འཚལ་བྱས་ཨ་ནི་ཅིག་དེ་བྱས་ཨ་ནི་རྒན་འཁོགས་ཚོ་ཡིན་ན་ནི་ཡར་ལངས་བྱས་ཕྱག་འཚལ་ཐུབ་ཀྱི་མི་འདུག་ན་ཨ་ནི་དེ་བཞིན་གཤེགས་པ་ཟེར་ལབ་དུས་དེ་ནས་ནི་མར་ཕྱག་འཚལ་ལ་ཟེར་གྱི་འདུག་ལག་པས་འདུག་འདུག་བྱས་བྱས་མར་བསྡད་བྱས་ཕྱག་འཚལ་བཞིན་པ། ཕྱག་འཚལ་བའི་བཟོ་ལྟ་བསྟན་བཞིན་ལ་འགྲིག་ནད་པ་དེ་འདྲས་དང་རྒན་འཁོགས་དེ་འདྲས་ཅིག་གཟུགས་པོ་ཐང་ཐང་མེད་མཁན་དེ་འདྲས་ཡིན་ན་ཡིན་གཅིག་མིན་གཅིག་ཡར་ལངས་བྱས་འཚལ་དགོས་ཟེར་མཁན་ཡོད་མ་རེད། ང་ཚོ་ལོ་ཆུང་ངུ་ཙམ་ཡིན་ན་ཨ་ནི་ལྟུང་བཤགས་མགྱོགས་ཀྱི་མགྱོགས་ཀྱི་ཕྱག་མར་འཚལ་བྱས་འདུག་བྱས་བྱས་ས་འགྲོ་གྱིན་བྱས་ན་ཤུགས་ཞེ་པོ་ཅིག་ད་འདི་ལྟུང་བཤགས་འདི་སྡིག་པ་དག་ཡག་གི་ཐབས་ཤེས་ཡག་ཤོས་ཅིག་བཞི་བྱུང་སོང་ངོ་། བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་གཅིག་བྱས། སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་ཡག་དེ་གཅིག་བྱས། ལྷ་སྐུ་རྣལ་འབྱོར་སྒོམ་ཡག་དེ་གཅིག་བྱས། ད་འདི་གས་གསུམ་ང་ཚོ་ཕལ་ཆེར་རེ་བ་མེད་པའི་བཟོ་ཆགས་སོང་ང་། ད་ནི་ང་ཚོ་དཔེ་ཆ་ལྟ་མྱོང་ཡོད་མ་རེད། དཔེ་ཆ་གི་ད་མི་འདི་གྱི་མི་ཁག་ཆེ་མི་ཡག་པོ་དེ་འདྲ་ཡོད་རེད་པ། མ་བྱུང་ད་མང་ཆེ་ཅིག་ང་ཚོ་མང་ཚོགས་དཀྱུས་མ་སློབ་གཉེར་རྒྱག་མྱོང་མེད་ཀྱོག་ཁྱིམ་པ་ཕལ་པ་གྲུབ་མཐའ་ལ་མ་ཞུགས་པ་ཆགས་སྡོད་དུས་ད་དཀའ་ལས་ཁག་པོ་ཆགས་ཚར་རེད། ད་དེ་ནས་ནི་ཡག་ཤོས་ནང་ཡག་ཤོས་དེ་ག་རེ་ཟེར་ན་ལྟུང་བཤགས་དེ་རེད། ད་ལྟུང་བཤགས་དེ་དེ་གའི་ནང་ནས་ཡག་ཤོས་ད་སྡིག་པ་དག་ཡག་དཔེ་ཤུགས་ཆེ་ཤོས་ད་སྤུས་དག་ཤོས་དེ་འོ་དེ་གའི་ད་དེ་གའི་ཞིབ་དེ་རེད། ད་འདི་མ་ཡིན་པ་ཅིག་ང་ཚོས་དོན་དེ་གཞན་དག་ཅིག་བྱེད་དགོས་རེད་ཅི་ཅི་མ་བྱེད་དགོས་ཟེར་དེ་འདྲའི་དེ་འདྲའི་རེད་བྱེད་པོ་ཞུ་གི་ཡོད་མ་རེད། ད་ལྟ་འདི་གས་ད་དེ་ཉིད་གོང་ལ་བཤད་ནས་བཤད་ནས་སྐུ་བཞེངས་ཡག་ད་ཚ་ཚ་རྒྱག་ཡག་ད་དེ་གས་བསྡུར་བ་ཡིན་ན་ད་ཕལ་ཆེར་གནམ་ས་བཟོས་ཚར་རེད། ཚ་ཚ་རྒྱག་ཡག་ད་སྐུ་བཞེངས་ད་ཅིག་དཔེ་ཕལ་པ་ཕལ་པ་ཕལ་པ་ཆགས་རེད། བྱང་ཆུབ་ཀྱི་སེམས་སྒོམ་ཡག་ད་བསྡུར་སོང་ན་ད་ཁོ་ཐེབས་ཆག་ཐེབས་ཆག་སུ་ཞིག་གེ་གེ་མ་བྱུང་ཉིད་ཀྱི་བྱེད་ཡག་སུ་ཆགས་རེད། ཚ་ཚ་བཞེངས་ཡག་ད་ཅིག་ཏུ་སྐུ་བཞེངས་ཡག་ད་མཆོད་པ་ཕུལ་ཡག་ད་ཅིག་སྟོང་མཆོད་ཕུལ་ཡག་འདི་ཚོ་ཕལ་པ་ཕལ་རྐྱང་ཆགས་རེད། ཁ་ཁེ་ཆོ་མེད་མགྱོགས་སུ་ཆགས། བྱིའུ་མེད་མགྱོགས་སུ་ཆགས། ད་ཡིན་ནའི་ང་ཚོ་ད་ལྟ་འདི་མ་གཏོགས་འཇོན་ཡག་མེད་དུས་ད་ང་ཚོ་དེ་ཐུབ་རྒྱུ་རེད་མ་གཏོགས་ཐབས་ཤེས་རྒྱུན་ཡོད་མ་རེད། མི་སེ་ལེ་གི་གསུང་དང་རྒྱུ་རེད་དེ་མེད་ལ་སྤུས་དག་པོ་ཞེ་པོ་དེ་འདྲ་ཡོད་དེ་འདྲ་ཡིན་ནའི་མི་ད་འདི་སྟག་གི་དེ་ག་ལ་ཡག་ཐམ་དེ་གི་རེད་པ། མ་ཆོ་མེད་མགྱོགས་འདྲ་ཞིག་ད་ཞིག་དགོས་ཧ་སེ་བཞག་ཡོད་མ་རེད། གཞན་དུས་ཚོད་འཕྲོ་བརླག་སོ་ཞིག་རེད། ད་ང་ཚོ་འདི་མ་འཇོན་དུས་ད་འདི་ག་དུས་དེ་ཐམ་དེ་ཞིག་ད་འདི་ན་ནི་ཡག་ཤོས་ན་ཡག་ཤོས་ལྟུང་བཤགས་དེ་རེད། ཁྱེད་ཚོ་འདི་ཡིད་ཆེས་བྱེད་དགོས་ད་འདི་ཡིད་ཆེས་བྱེད་དགོས་རེད་མ་གཏོགས་ཅི་ཡང་ཉི་མ་གཅིག་སྤོ་ཁ་མང་པོ་ཞིག་དང་རྨོ་ཁ་མང་པོ་ཞིག་ཐུག་སོང་ན་ཡང་སྡིག་པ་དག་གི་ཐབས་ཤེས་གཞན་དག་ཅི་རེད་ཕན་ཚད་ཅི་རེད་མི་འདྲ་ཅི་རེད་ཟེར་ནས་བལྟས་འདི་ད་ཡང་ལྟུང་བཤགས་དེ་ཕར་བལྟས་གཡུག་ཡང་གཞན་དག་ཞིག་སྐྱོར་བྱེད་དུས་ཀྱི་ལྟོས་སོང་རིག་པ་མེད་ནི་ལས་ལྟོ་རྒྱབ་ཚེ་དཔེ་ཨུ་ཚུགས་རྒྱབ་ནས་ཁ་ལ་འགྲོ་ལ་མ་འགྲོ་ཆེ་ཚེ་དཔེ་སྐྱོན་ཆོ་མེད་འགྱོ། འདི་ད་ལྟ་ང་ཚོ་ལམ་རིམ་ཆེན་མོ་ནང་གསུངས་ཞུ་ཆོག་གི་དཀའ་ལ་དོན་ཆུང་ས་རེད། དཀའ་ལས་ཞེ་པོ་ཅིག་རྒྱག་དགོས་པ་གང་ཅི་དོན་དག་ཆུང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 ་ཆགས་བསྡད་ཞེ་པོ་དེར། ད་ད་ལྟ་ལྟུང་བཤགས་འདི་དོན་ཆེ་ལ་དཀའ་ལས་ཞེ་པོ་རང་མེད་དུ་འཇོག་ལྟུང་བཤགས་ང་ཚོ་གང་ག་བློ་བདེ་པོ་ཞེ་པོ་འདུག་ག་ད་ནི་འདི་མ་ཁྲིད་ཡིན་ཏེ་ད་དུང་ང་ཚོ་འདི་མ་ཁྲིད་ཡིན། ཁྲིད་དུས་གོ་བདེ་པོ་ཞེ་པོ་ཆོག་ལྟུང་བཤགས་ཅི་དང་ གོ་གི་མི་འདུག་ཟེར་ནས་ཨ་ནི་སྐྱག་རྫུན་ལྷོག་ལྷོག་ཞིག་ད། ལྟུང་བཤགས་གོ་གི་མི་འདུག་ཟེར་ན་ད་ཁྱད་མཚར་ཞེ་པོ་ཅིག་རེད། ད་མི་འདུག་སྟོང་ཉིད་སྐོར་དེ་འདྲ་ད་བྱང་ཆུབ་སེམས་སྐོར་དེ་འདྲ་ད་ལྷ་སྐུ་རྣལ་འབྱོར་སྐོར་དེ་འདྲ་ད་དེ་ཡང་ང་ཚོ་ད་ལས་ཁག་པོ་འདུག་ག་དཔེ་ཆ་དེ་ལྟ་མྱོང་མེད་ན་ཡང་ཁག་པོ་ཞེ་པོ་རེད་ཤག་ལས་སླ་པོ་མི་འདུག་འདུག་སེ་རེད་མི་འདུག་ད་དེ་ང་ཚོ་ཨ་ལས་ལྟུང་བཤགས་དེ་འདི་ནས་མར་བསྟན་ཡག་དེ། དེ་བཞིན་གཤེགས་པའི་མཚན་བརྗོད་པ་ལ་བརྟེན་ཅིང་སྡིག་པ་དག་གི་ཐབས་ཤེས་བསྟན་པ། འོ་ད་དེ་ལྟར་མཚན་ལ་བརྟེན་ནས་སྡིག་པ་དག་ཡག་ད་མཚན་དེ་ན་ག་ཚོད་འདུག་ཟེར་མཚན་35་ཏག་ཏག་འདུག་ག་དེ་བཞིན་གཤེགས་པ་35འི་མཚན་མར་བརྗོད་བྱས་ཨ་ནི་སྡིག་པ་དག་ཡག་གི་ཐབས་ཤེས་བསྟན་འདུག་ཟེར་རེད། ད་འདི་ང་ཚོ་སྤྱི་ཚོགས་སྒང་གི་དཔེ་ཅིག་བཞག་ནས་ལས་སྤྱི་ཚོགས་སྒང་ལ་བལྟས་ཚེ་ཞོར་ད། དཔེར་ན་སྐབས་རེ་སྐབས་རེ་འདུག་ཨ་ཅིག་མོ་ཊའི་གནས་ཚུལ་འདྲ་ལྷག་བྱས་ཨ་ནི་མོ་ཊ་བཀག་དུ་ཡོད་རེད་པས། ཡང་མིན་ན་འདུག་ཨ་པ་སེ་འདྲ་ཁ་ཅིག་རག་ལ་མ་རག་སུ་འདྲ་བྱེད་ཀྱི་ཡོད་རེད་པས། ཡང་མིན་འདི་འདྲ་པ་བཏང་ལ་མ་བཏང་སུ་འདྲ་བྱེད་དུས་འདུག་ཨ་ནི་མི་ཆེན་པོ་དེ་འདྲ་གི་མིང་ཅིག་བོས་བྱས། ཆེན་པོ་གཅིག་ལ་བརྟེན་དུས་དེ་སོ་སོ་ནུས་པ་མེད་ན་ལས་པག་ཙི་ཙི་ལ་ཅིག་བརྟེན་དུས་དེ་དང་ཡང་ཁོ་རླབས་ཆེན་པོ་ཞེ་པོ་ཆགས་འགྲོ་ཅིག་ད་ང་ཚོ་སྡིག་པ་བཤགས་ཡག་གི་ཐོག་ལ་ང་རང་ཚོ་སྟོབས་ཤུགས་སུ་གལ་ཡོད་མ་རེད། ད་ཡིན་ཟེར་ན་བཤད་ན་སྐྱབས་འགྲོ་རེད། བྱང་ཆུབ་ཀྱི་སེམས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཚོ་ཤུགས་ཆེན་པོ་སྐྱེས་དུས་ཡོད་མ་རེད་དེ། དེ་བཞིན་གཤེགས་པ་35ལ་ཅིག་བརྟེན་དང་ཡང་ཇུ་སེ་ཡེ་ཇུ་ཡོད་དུས་དང་ཡང་ཨོ་ཟེར་བ་ད། ཁོ་རང་ཚོ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ཙང་ཡང་ང་ཚོ་སྡིག་པ་མཉམ་དུ་དག་བྱས་བཟང་པོའི་ཕྱོགས་ལ་ཆ་ཚང་ཟེར་ཡ་ནས་ཕྱིན་དེ་བཞིན་གཤེགས་པ་35འི་མཚན་དེ་མ་བརྗེད་བྱོས་ཤིག་ད། དེ་གཅིག་འདུག་བ། དེ་གཅིག་ཐོག་ལ་ཡོད་རེད་བ། དེ་ང་ཚོ་རྒྱག་རེས་རྒྱག་མཁན་ཅིག་ལ་ཡིན་པ་ཆ་མཚོན་ན་ལས་སྤོ་ཏོའི་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་གི་མིང་དེ་འདྲ་བོས་ཀྱང་ཨེ་ན་ཁོ་དོ་ཡ་སྐྱག་ཚ་ནས་མ་ཤོར་བ་འདྲ་རེད་གི་རེད་བ། ད་འོ་ད་ང་ཚོ་ཐབས་ཤེས་བསམ་བློ་ཅིག་བཏང་འདུག་ད་འུ་ཐུག་གི་ཐབས་ཤེས་སུ་ད་བསམ་བློ་ཅིག་བཏང་འདུག་ད་སྤོ་ལོ་མེ་སྒྱོགས་ཀྱི་ཐབས་ཤེས་སུ་ཞིག་ད་འདི་དེ་བཞིན་གཤེགས་པ་35འི་མཚན་བརྗོད་ཡ། སོ་སོ་ཁ་སྐད་མེད་དུས་ཕ་གིའི་མཚན་བརྗོད་བྱས་ཨ་ནི་སྡིག་པ་དག་ཐབས་ཤེས་དེ་ཡ། ད་ང་ཚོ་གཅིག་བྱེད་དུས་ད་ཡག་པོ་ཞེ་པོ་ཅིག་རེད། དངོས་གནས་ཡག་པོ་ཞེ་པོ་ཅིག་རེད། ད་ང་ཚོ་ད་ལྟའི་གནས་སྐབས་ལ་འོ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ད་ང་ཚོ་ཁ་ཚ་ཡོད་ཟི་ག་བྱས་ནས་མ་བྱས་ནས་ཁ་སྟབས་འོ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། མིའི་མིང་བོས་ཨ་ནི་དེའི་གཅིག་ཡིན་མདོག་མདོག་བྱས་བྱས་ཨ་ནི་སུ་ད་ཡག་རྩིས་རྒྱག་བྱས་འོ་ད་དེ་བཞིན་གཤེགས་པའི་མཚན་བརྗོད་ཡག་འདུག་འོ་ད་དེ་ཡིན་ད། ད་འདི་ནས་མ་ཡག་པོ་ཞེ་པོ་ཅིག་ཡོད་རེད། དཔེ་མི་སྲིད་ཡག་པོ་ཞིག་ཡོང་གི་ཡོད་རེད། མཚན་35དེ་མར་བརྗོད་བྱས། ཨ་ནི་ཕྱག་འཚལ་དུས་དེ་བཞིན་གཤེགས་པ་རེ་རེ་ལ་ཕྱག་རེ་འཚལ་ཐུབ་ནའི་འགྲིག་ཡང་ཁ་ནས་སྐྱོར་ཡག་དེ་མགྱོགས་པོ་རེ་ཕྱག་འཚལ་ཡག་དེ་ག་ལེ་ག་ལེ་བྱ་གི་འདུག་ནའི་ལས་ཁོ་ཁྱད་ཅི་ཡང་ཡོད་མ་རེད། ཡིན་གཅིག་མིན་གཅིག་མཉམ་དུ་ཅང་སྡོད་དགོས་མ་རེད། མཉམ་དུ་ཕ་གི་ག་རྒྱ་ལས་བྱས་འགྲོ་ལས་ཅང་བྱེད་དགོས་མ་རེད། ཕྱག་མར་འཚལ་དུས་དུ་ཁ་ནས་སྐྱོར་ཡག་དེ་ཕྱག་གཅིག་ལ་ཡང་དེ་བཞིན་གཤེགས་པ་གསུམ་བརྩེགས་གཅིག་གི་མཚན་ཞིག་འགྲོ་གི་འདུག་ནའི་ལས་ཁོ་དེ་མཉམ་དུ་མ་ཚུད་ད་ག་གེ་བྱེད་ཀྱི་མ་རེད། ཏག་ཏག་སྡོད་ལས་ཅང་བྱེད་དགོས་མ་རེད། རྒྱན་གཅིག་པུ་དེ་འདྲ་འདྲ་མ་བྱས་ན་ཕལ་ཆེར་འགྲིག་གི་རེད། ལྷོབ་ཤིག་ཤིག་ཅེས་བཙལ་ཤེས་ན་ད་གེ་འགྲིག་འགྲིག་གི་རེད་པ། འོ་ད་འདི་ཡིན་ད། དེ་སོང་ད་འདི་ནས་མ་ང་ཚོ་དེ་བཞིན་གཤེགས་པ་35ལ་འདི་ནས་ཕྱག་འཚལ་ཞུ་བ་ད་འདི་ཆགས་འདུག་ཡོད་ད། ད་འདི་རྟེན་གྱི་སྟོབས་འདི་དང་ཨ་ལས་དང་པོ་དེ་རྟེན་ཞུ་དུས་ད་སྐྱབས་འགྲོ་སེམས་བསྐྱེད་བྱས་བཞི་ཡོད་པའི་ནང་ནས་ཀྱང་ཚོ་རྟེན་གྱི་སྟོབས་འདི་དེ་ངེས་པ་ཞིག་ཞུ་ཨ། འོ་ཐུགས་རྗེ་ཆེ། ད་འདི་པུ་རུ་དེ་ཨ་ལས་ཆེ་བསང་ཞིག་ཕེབས་རོགས་བྱེད།